ལགས་སོ། དཔེ་མ་སྲིད་ཡག་པོ། ཁྱེད་ཚོ་དཔེ་མ་སྲིད་ཡག་པོ་རོ། ལགས་སོ། ཐུགས་རྗེ་གནང་། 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 ལགས་སོ། ཨ་མ་ལགས། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་གནང་། ལགས་སོ། ཐེང་ཀིའུ་ལོ། བཀྲ་ཤིས་བདེ་ལེགས་སྨོན་ལམ་ཡོད། བཀྲ་ཤིས་པ་དོན་གྲུབ་པའི་དོན་དག་ཚང་མ་འགྲུབ་ཡས་ཀྱི་སྨོན་ལམ་ཡོད་ལ་ནི། རྒྱལ་བ་ཡབ་སྲས་གསུམ་པོ་སྐུ་ཚེ་ཁྲི་ཕྲག་ནས་དང་ཁྲི་ཕྲག་བརྟན་པ། བོད་ཁམས་བདེ་སྐྱིད་ཚུགས་པ། ལོ་ཕྱུགས་རྟག་ཏུ་ལེགས་པ། དམག་འཁྲུག་དང་མོ་དམག་དང་འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་ར་དང་རང་དབང་རང་བཙན་འབྱོར་བ་མྱུར་དུ་ཐོབ་པའི་སྨོན་ལམ་ཡོད་བུ། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་ཐུགས་རྗེ་གནང་། ལགས་སོ། Okay, the ready? Guys, someone ready? Good morning from Gaya. ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཡ། རེ་ཌི་བྱ། ངའི་མོན་སི་ཊར་ཁོ་རུ། ངའི་མོན་སི་ཊར་ཡིན་ཏེ། ངའི་མོན་སི་ཊར་གྱི་སྒེར་བདག་དེ་ཅན་ཕྱིན་པ་ལྕགས་དེ་ཁ་ས་ཤིང་དེ་ཆག་སོང་བ། ནི་ཅན་ཅིག་ཕྱིན་ར་འདུག་ཟེར་ར། ཡ། ལྷ་སའི་བུ་བཀྲ་ཤིས་པ་དོན་གྲུབ་པ་དོན་དག་ཁོ་རང་སྒྲུབ་ནི་ལོག་གས། བཀྲ་ཤིས་བདེ་ལེགས། ང་མ་ན་ལི། མ་ན་ལི་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་པ་དོན་གྲུབ་པ་ལོ། ངའི་བུ་ཚོ་དཀའ་ལས་བརྒྱབ་པ་དེ་བྱ་བ་ལམ་སུ་འགྲོ། བཀྲ་ཤིས་བདེ་ལེགས། ཡང་འདང་གི་མ་རེད། ཨ་མ་ཡི་ལག་པ་ཡི་འཛེར་རེད་འདུག་ག་ཅི་དེ་རང་རེད། བཀྲ་ཤིས་པ་དེ་བྱ་བ་ལམ་སུ་འགྲོ། བཀྲ་ཤིས་བདེ་ལེགས། ཨོ་གྲོགས་པོ་ལྕགས་པོ་ཆེ་རོ་ན་ལ་ང་ལ་བར་ཆད་སྐྱེལ་མེད་མི་ལ་མི་འདུག་རོ་ལགས་སོ། ཨོ་ལགས་སོ། ལྕགས་པོ་ཆེ་རོ་ན་ལ་ང་ལ་བར་ཆད་སྐྱེལ་མེད་མི་འདུག་ཨོ་ལགས་སོ། མི་མང་གི་ད་ལོ་རྒན་པ་དེ་འདྲས་ད་བྷི་ལེ་སིང་དང་ད་ག་ལོ་སྨོན་ལམ་རྒྱག་རོགས། ཨ་ནི་ཝིཤ་བྱེད་རོགས། སེམས་དཔེ་དགའ་ཡོད་རོགས། ལགས་སོ། དཔེ་དགའ་རོགས། ད་ད་རེས་ང་ཚོ་ཇར་ཁན་འགྲོ་རེད། འགྲོ་རུང་ཙ་ཁག་གཉིས་གསུམ་ག་ཚོད་འགྲོ་གི་ཡོད་ན་ད་འདི་ད་འགྲོ་གི་འདུག་ཧ་གོ་རོགས། ལགས་སོ། स्पीच में हम बोलिए। བ་དོ་བསྟན་དུ་ཅི་མ་ར་བའི་ཁོ་བོའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་དུ་ཅི། ཡ་ལགས་སོ། ཞོགས་པ་བདེ་ལེགས་ཚང་མ་ལོ། དེ་རིང་ང་ཚོ་འདི་ཉི་མ་27་འདི་གནས་མཆོག་རྡོ་རྗེ་གདན་འདི་བོདྷ་ག་ཡ་ནས་ང་ཚོ་ཐོན་བྱས་བྱས་ནས་རན་ཅི་དེའི་དེར་དགོང་དག་ང་ཚོ་ས་ཚིགས་འདི་མ་སླེབས་བར་དུ་ས་ཆ་གཉིས་ལ་ད་ལྟ་བམ་པོ་ར་ལ་ས་ཆ་གཅིག་དང་ཧ་སན་བྷག་གི་གཅིག་ཡིན་ན་ས་ཆ་གཉིས་ང་ཚོ་བཀག་དགོས་པ་རེད། དེ་ནི་ད་ལྟ་ཆུ་ཚོད་2་ང་ཚོ་འགྲོ་བྱས་བྱས་དང་པོ་དེ་ཧ་སན་བྷག་བྱས། དེ་ནས་ནི་ང་ཚོ་ཉིན་གུང་ཞལ་ལག་དེ་བམ་པོ་ར་བྱས། དེ་ནས་མཐའ་མ་དེ་ད་ལྟ་རན་ཅི་རེད། དེ་ཡིན་དུས་ད་ཏིས་ཐག་ཉེ་རིང་པོ་ཆགས་ཡོད། ད་ཐག་རིང་པོ་མཉམ་དུ་ས་ཆ་གི་ས་ཚིགས་གསུམ་ཆགས་འགྲོ། ད་སི་ཊོབ་གསུམ་གནས་དགོས་ཆགས་ཡོད། དེ་གཅིག་བྱས། གཉིས་དེ་ནི་ཁ་སང་དགོང་དག་ཅིག་ཁ་སང་གཉིད་འདུག་མང་པོ་ཅིག་གཉིད་ཡང་ཏག་ཏག་བྱུང་ཡོད་ས་མ་རེད། དེ་དུས་ཀེབ་ཊེན་ཚང་མ་ཡང་ལམ་ཁ་ཡོང་དུས་སྐབས་ལ་ཁོ་ཚོ་ནེབ་དགོས་ཀྱི་ཡོད་པས་མེད་ན་སྐར་མ་50་ཚང་མ་ནེབ་ལེན་རོགས་རེད། ངལ་གསོ་རྒྱབ་ན་དེ་ནི་མར་འགྲོ་ཆོག་ང་ཚོ་དུས་ཚོད་འགྲོ་རེས་ལས་ལྟད་མོ་ཅིག་འདོད་དེ་གལ་ཆེ་རུ། ལགས་སོ། བོད་རྒྱལ་ལོ། ལགས་སོ་རྒྱལ་ལ་ཐུགས་རྗེ་ཆེ་གནང་། ལགས་སོ། ཡ་ཡ། ཨོ་ཁེ། ཐོན་དུས་ཆུ་ཚོད་6་དང་སྐར་མ་20་རེད་ཤག་ཐོན་ཡག་དྲུག་པ་ཐོན་རེད། ད་ཏིས་ལེཊ་ཆགས་སོང་། དེ་དེ། ད་དེ་འདྲ་ཆུ་ཚོད་6་དང་སྐར་མ་20་རེད་རོ། རེ་ཌི་རེད། ད་དེ་ནི། ཆུ་ཆེན་པོ་ཞིག་འདུག་དེ་གྲུ་གཟིངས་འདུག་གྲུ་གཟིངས་འདུག་གྲུ་གཟིངས། ཉ་ཅིག་ཉ། Oh, long live Indo-Tibetan friendship. ལགས་སོ། ཨོའི། Tibetan market. བོད་ཀྱི་མར་ཀེཊ་ལ་ཨ་ནི་ཕིཤ་རེ་སི་ལོང་ལ་ཨིན་དུ། རིན་ཆེན་ལགས་ང་ཚོ་ཀུ་ལུ་མ་ན་ལི་ས་ནས་ཞུ་ནོ། རིན་ཆེན་བྷའི་ཀར། ཡུ་ཊུབ་པེ་ཡག་པོ་སྟེང་། ཨོ་ཡ་ཡ། ཡུ་ཊུབ་པེ་ཡག་པོ་བྱུང་ཆེ་མེད་ད་ཡི་ག་ཐོ་ཆེ་མ། ཨེས་ཏི་ལེ། तिब्बतियों का, माने अभी बीच में हम लोगों का एक आया था कि तिब्बती रिफ्यूजी यहाँ पे हैं, पर हम लोगों ने फिर एक तो भारत सरकार ने किया कि तिब्बती हमारे गेस्ट हैं, तो हमारे गेस्ट हैं, ये अपने देश के लिए जाना चाहते हैं, माने देश में कैसे जाए। भारत चूँकि बहुत वर्षों तक गुलाम रहा है, फिर भारत में भी आज़ादी मिली, तो भारत चाहता है कि कोई भी देश गुलाम ना हो। दूसरा चीज़ है कि इस बाइक रैली में इसकी अध्यक्षता कर रहे हैं यूथ कांग्रेस का, तिब्बती यूथ कांग्रेस के अध्यक्ष गोनपो जी, सेक्रेटरी सिरिंग जी, फिर और सब भी मेंबर सब जो 15 सदस्यीय टीम सब है, उनका हम लोगों का हजारीबाग में स्वागत है। वो हम लोग जो करते हैं, कम से कम अध्यक्ष सेक्रेटरी का तो स्वागत करें हम लोग। अच्छा जी, धन्यवाद। तो हम लोग यहाँ जो हम लोग को पता रहे। ཨོ་དེ་ལ་ད་ལྟ་ཚོགས་ཡོད་ཚང་མ་འགྲོ་ཆི་ཀོ་ལེ་ཀ་ནས་རེད་ཤག་ཀོ་ལེ་ཀ་ཀོ་ལེ་ཀ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཇར་ཁན་ལ་བཞུགས་པའི་བྷ་བ་སྐོར་གྱི་དེ་ཆིབས་བསྒྱུར་གནང་སོང་། ཚང་མ་ལ་བྱ་བ་འགྲུབ་པའི་སྨོན་ལམ་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། और आज हम जो हजारीबाग यहाँ पहुँचे थे, हमारे भारत तिब्बत मित्र संघ का वरिष्ठ नेता और हमारे भाई साहब यहाँ सुदेश जी ने यहाँ पे हम स्वागत के लिए ये किया और हमारे यहाँ का हमारे तिब्बती का मार्केट, पोताला मार्केट ने भी हमको सम्मान किया, स्वागत किया। दोनों को हम तहे दिल से धन्यवाद। བོད་རྒྱལ་ལོ། བོད་རྒྱལ་ལོ། परम पूज्य दलाई लामा। परम पूज्य दलाई लामा। जिंदाबाद, जिंदाबाद। परम पूज्य दलाई लामा। जिंदाबाद, जिंदाबाद। तिब्बत की आजादी। भारत की सुरक्षा। तिब्बत की आजादी। भारत की सुरक्षा। तिब्बत की आजादी। भारत की सुरक्षा। भारत तिब्बत मित्रता अमर रहे, अमर रहे। ཀོ་ལེ་ཀ་རེད་ཤག་ར་མང་ཆེ་ནི་དེ་རེད་དུ་ནི་ཁ་ཤས་ཟེར་ས་རེད། ཨ་ནི་ཨ་འདུག་ཟིན་ད་མ་ང་ཚོ་ཚོང་རྒྱག་ས་གཞན་པ་ཞིག་ཡོད་པ་ཚོ་འོང་དེ་ལ་འདུག་ཟིན་ཐོན་འགྲོ་གི་ཡོད། ཨ་ནི་ང་ཡ་ད་ཚེས་ཚོ་3པ་ནི་སྐར་མ་7རེད་ཤག་ད་དེ་ལ་བོད་པ་ཁྲོམ་ས་ཞིག་འདུག་ད་ཁྲོམ་ས་མིང་Tibetan Refugee Winter Market རེད་ཤག་སྐར་མ་20ག་ཚོད་བྱས་ཤིང་བསགས་སོང་ར། ཨ་ཚང་འདུག་ཟེར། ནི་ད་མི་མང་འདི་གས་དཔེ་མ་སྲིད་ཁ་ལག་ཚང་མ་སྒྲིག་སྒྲིག་བྱས་ཤིང་ར། དཔེ་མ་སྲིད་སྙིང་ཐག་པ་ཐུགས་རྗེ་ཆེ་ལས་ར། དུ་ནི་རང་སེང་གི་ནི་དེ་ལ་ད་ལྟ་འདི་ཚོང་རྒྱག་ས་ལ་མང་ཞིག་ག་ནས་ག་ནས། ང་ཚོ་དེ་ལ་ཏི་ཛུ་གཞིས་ཆགས་ནས་བྱས། ཨ་ནི་དར་ཇི་ལིང་ནས་བྱས། དར་ཇི་ལིང་། ཨ་ནི་མ་ན་ལི་ནས་མི་ཚང་གཅིག་ང་ཀོ་ལི་གྷལ་ནས་མི་ཚང་གཅིག་འོ་དེ་འདྲའི་འདུག་ཅིག་མང་ཆེ་འདུག་ཅིག་ཏི་ཛུ་གཞིས་ཆགས་དང་དར་ཇི་ལིང་། ལགས་སོ། ཡ་ཡ། དཔེ་མ་སྲིད་ཀྱི་ནི་ཐུགས་རྗེ་ཆེ་ལས་ད། རེད་ད། ང་ཚོ་ཡིན་ཚེ་དཀའ་ལས་ཞུ་དུ་མ་འགྲོ་ཚོང་རྒྱག་རེད་ཁ་ལག་བཟོ་ད། རེད་ད། ཨ་ནི་དེ་ཚང་མ་ཏི་ཛུ་ནི་ར། མ་ན་ལི་མ་ན་ལི། མ་ན་ལི་རེད། ང་མཐོང་མྱོང་དེ། ང་མ་ན་ལི། ང་མཐོང་མྱོང་དེ། མེད་ད་ང་མ་ན་ལི་ཀུ་ལུ་མ་ན་ལི། ཨ་ལེ་ཀུ་ལུ་རེད། ཨ་ལེ་ལེ། ब्रोकली, ब्रोकली 30 रुपए। ओ या, ठीक है। अच्छा। བཀྲ་ཤིས་བདེ་ལེགས། ཇེ་ཀེཊ། ཡ། བཀྲ་ཤིས་བདེ་ལེགས། ག་ནས་ཨ་ཡ། ལ། ག་ནས། ཏེ་ཇུ་ཤི་ཅན། ཨ་ལེ་ཁ་སང་ང་ཚོ་འགྲོ་ཡོང་བྱུང་། ལགས་སེ་ལགས་སེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ནས་ན། ག་ནས། དར་ཇི་ལིང་། किसका है? इधर ही है। अच्छा। ཨ་ནི་ཁྲོམ་ས་དེ་གམ་འགྲོ་ཞིག་འདུག་ཡ་ལགས་སོ། ཨ་ནི་མ་ཕྱི་ལོགས་ཐོན། ཨ་ནི། ཨ་ནི་དཔེ་མ་སྲིད་ཐུགས་རྗེ་གནང་། ཉིན་གུང་ཞལ་ལག་དཔེ་ཞིམ་པོ་བྱུང་སོང་། དྭངས་གསལ་ཡག་པོ་བཟོས་ཤག་ཐུགས་རྗེ་གནང་། ཨ་ལེ། ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་རིང་ལྷན་རྒྱས་དེ་འདྲའི་ཕེབས་པ་ཡག་པོ་ཞེ་དྲག་རྒྱས་པོ་དེ་འདྲའི་སྟབས་བདེ་ཐུག་མ་སོང་སྟེ་ད་འདི་སྟབས་བདེ་ཅིག་དགོས་འདུག་ཅིག་གྲ་སྒྲིག་ཞུས་པ་ཡིན། ད་དེ་འདྲའི་གྲ་རྒྱས་པོ་ཅིག་དེ་འདྲ་བྱུང་མ་སོང་། འདི་ལ་དེ་འདྲའི་ངོ་ལོག་ཅིག་ཞུ་ཡ་ཅན། ད་ང་ཚོ་དེ་སྤྱི་བཏང་གི་ཚོགས་མི་11་དེ་འདི་འདྲ་ཅིག་དང་ཚང་མ་གི་ད་ཅིག་ལྟོ་ཆས་ཞལ་འདེབས་གནང་བ་རེད། ད་ཅིག་ང་རང་ཚོ་བོད་དོན་ཐོག་ལ་ག་རེ་ཡིན་ནའང་ཅིག་གཏོང་མིན་ཙམ་ཅིག་ད་ཅིག་ཐོག་ཤོག་ལ་ང་རང་ཚོ་ང་ཚོ་ས་གནས་ཁྲོམ་ས་བོད་རིགས་མང་ཚོགས་ཚང་མ་དང་གཙོ་བོ་དེ་ང་ཚོ་དེ་ཁྲོམ་སའི་གི་ད་རྒྱ་བོད་རེད། ད་ནང་བཞིན་ང་ཚོ་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་ལན་སྦག་སྦག་སྐོར་སྐྱོད་འདི་རྣམ་པ་ཚོ་གནས་ཚུལ་དང་དེ་འདྲས་གཟིགས་ཡོད་པ་ཡིན་ན། ད་ལྟ་2024་གི་ཕྱི་ཟླ་11་གི་ཚེས་22་ཉིན་གང་དེ་ང་རང་ཚོའི་བོད་དང་རྒྱ་གར་གྱི་ས་མཚམས་དེའི་གི་རྟ་དབང་ཨ་རུ་ན་ཅལ་ལ་ཡོད་པའི་གི་རྟ་དབང་གི་དུམ་ལ་ནས་ང་ཚོ་འགོ་འཛུགས་ཞུས་ཡོད་རེད། ད་ང་ཚོ་དེ་ལས་རིམ་འདི་འགོ་བཙུགས་ཡོང་དུས་ཙམ་པ་ལ་དུམ་ལ་རང་ནས་ས་མཚམས་ས་ཐོག་རང་ནས་ཀྱི་ང་ཚོ་འགོ་བཙུགས་པའི་སྐབས་ལ་ང་རང་ཚོའི་གི་དགྲ་བོ་རྒྱ་དམར་གཞུང་གི་དམག་མི་གི་མདུན་ལ་ང་ཚོ་ཡར་ལངས་བྱས་བྱས་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ལོ་ཟེར་བྱས་ནས་དེ་འདྲའི་ཆེད་ཀྱི་འབོད་སྒྲ་གི་ཐོག་ནས་ཀྱི་ལས་རིམ་འདི་དངོས་སུ་འགོ་ཚུགས་ཡས་འདི་ཕྱི་ཚེས་22་ཉིན་ཀ་ཕྱི་ཟླ་11་གི་ཚེས་22་ཉིན་ཀ་ནས་འགོ་བརྩམས། ད་རིང་རྒྱལ་ཚོགས་ཁང་ནས་ཕེབས་ནས་ཡིན། ང་ཚོ་དྲུང་འཚོ་དབུས་ཀྱི་Joint Secretary་ཚེ་རིང་ཆོས་འཕེལ་ལགས། དྲུང་འཚོ་ཚེ་རིང་ཆོས་འཕེལ་ལགས། ཐར་པ་ལགས་བདེ་སྐྱིད་གླིང་ས་གནས་གཞོན་ནུ། ཟླ་བ་ལགས་དགེ་འཕེལ་གླིང་ས་གནས། བདེ་སྐྱིད་གླིང་ས་གནས་གཞོན་ནུ་ཁྱབ་ཁོངས། དེ་ནས་ཟླ་བ་ལགས་ང་ཚོ་སྒང་ཏོག་ས་གནས་གཞོན་ནུ། དབང་འདུས་ལགས་ལ་དྭགས་ས་གནས་གཞོན་ནུ། དེ་ནས་རྣམ་རྒྱལ་ལགས་སྒང་ཏོག་ས་གནས་གཞོན་ནུ། དེ་ནས་ང་ཚོ་རིན་ཆེན་ལགས་ཀུ་ལུ་མ་ན་ལི་ས་གནས་གཞོན་ནུ། རིན་ཆེན་བྷའི་ཀ། ང་ཚོ་དེ་རྒྱལ་སྲིད། བོད་རྒྱལ་ལོ། བོད་རྒྱལ་ལོ། ཡ་ལགས་སོ། དེ་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་ཁུལ་སྤྱི་ཁྱབ་རྒྱུན་ལས་ཁང་དང་སྦག་སྦག་སྐོར་སྐྱོད་ལས་རིམ་ཐོག་ནས་ཚར་བྱས་ཏེ་རྣམ་པ་ཚོ་དེ་བོ་ཀ་རོ་ང་ཚོ་ཁྲོམ་སའི་གི་འཐུས་མི་དབུས་པའི་གི་མང་ཚོགས་ཚང་མ་ལོར་ཐུགས་རྗེ་ཆེ་ཞུ་ཡ་ཞུ། ང་ཚོ་དེ་ཕྱག་འཁྱེར་ཅིག་དང་སྦྱིན་བདག་ཅིག་བྱས་འདུག་དང་པོ་དེ་ཚོགས་གཙོ་སྐྱེ་འགྲོ་ལ་ཕེབས་ནས་འོ་ལ་ཐུགས་རྗེ་ཆེ། དེ་ནས་ཐེངས་གཅིག་དེ་ང་ཚོ་ལ་གནང་འོ། ལགས་སོ། ཨ་ནི་ཚང་མ། Thank you, thank you. སོ་སོ་རེ་རེ་རི་ག་རེ་ཛ་ཛ་རེ་དེ་ཅོག་སོ་དེ་ལ་རི་ག་ཛ། जिंदाबाद, जिंदाबाद। भारत तिब्बत सहयोग मंच जिंदाबाद, जिंदाबाद। ཏཱ་ལའི་བླ་མ། ཛིནྡ་བཱད་ཛིནྡ་བཱད། པརམ་པུཇ་ཏཱ་ལའི་བླ་མ། ཛིནྡ་བཱད་ཛིནྡ་བཱད། པརམ་པུཇ་ཏཱ་ལའི་བླ་མ། ཛིནྡ་བཱད་ཛིནྡ་བཱད། तिब्बत की आजादी। भारत की सुरक्षा। तिब्बत की आजादी। भारत की सुरक्षा। तिब्बत की आजादी। भारत की सुरक्षा। भारत तिब्बत मित्रता। अमर रहे, अमर रहे। भारत तिब्बत मित्रता। अमर रहे, अमर रहे। जय झारखंड। जय झारखंड। जय। ཡ་པོ་ཏ་ལ་མར་གེ། ཨ་སོ། Hello. आइए। झारखंड की मार्केट्स। ཧའི། མར་ཀེཊ་ཊུར་ཏིས་ཐིའུ་རོ། ད་ན་ཆུ་ཚོད་8པ་ནས་སྐར་མ་14ཞེས་བྱ། ཏིས་ཐིའུ་ནམ་ས་ནམ་ས། ཏུ་ཟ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 ུ་ཡ་བེ་པོ་མར་ཀེཊ། ཨ་འདི་ཨ་འདི་ཤུ། ཡོ་ཡོ་ཊུར་ཆི་རོ། ཡོ་ཡོ་ཊུར་ཆི། ཡག་པོ་ཡག་པོ་ཞིག་ཆི།